ཞུ་བ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་དེ་རིང་སློབ་ཚན་དེ་ས་སྐྱ་ལེགས་བཤད་ཀྱི་སློབ་ཚན་མཐའ་མ་དེ་ཆགས་འགྲོ་གི་ཡོད་རེད། ཉི་མ་རེ་ལ་ཤོ་ལོ་ཀ་གསུམ་གསུམ་བྱས་ནས་ཏག་ཏག་འགྲོ་ཡོད། དེ་འགྲོ་བ་དང་ཆབས་ཅིག་ཏུ་ང་ཚོ་རྩོམ་ཡར་རྒྱས་འགྲོ་ཡག་གི་ཆེད་དུ་ཚེག་བར་བདུན་མའི་ཚིགས་བཅད་ཉི་མ་གསུམ་ལ་ཉི་མ་དགོངས་དག་ཉི་མ་གཅིག་ལ་ཤོ་ལོ་ཀ་གསུམ་ཕྱིན་པའི་ནང་ནས་གང་ཡོང་རུང་གཅིག་བདམས་ནས་དེ་དང་འདྲ་བའི་རང་གི་རྩོམ་གཅིག་བརྒྱབ་ནས་ཚུར་བཏང་རོགས་གནང་གསུངས་ཡོད། སློབ་ཕྲུག་མང་དག་ཅིག་གིས་སྤྲད་སོང་། འགའ་ཤས་ཀྱིས་རྩ་བ་ཉིད་ནས་ཡ་ལན་བྱེད་ཀྱི་མི་འདུག་བྱས་ཙང་འདིའི་ནང་ལ་ཁྱེད་རང་ཚོ་འཛིན་ལས་ནང་ལས་ཁར་སྤྲད་པ་ཡིན་ན་ཐོབ་བྱ་ཡོད་པ་དེ་ངེས་པར་གནང་རོགས་གནང་ཞུ་གི་ཡིན། དེ་མ་གཏོགས་ད་ཡང་བསྐྱར་ཡང་བསྐྱར་ལབ་ཡ་དེ་ཞེ་དྲག་དགའ་པོ་ཟིག་མེད་རེད་བ། སོ་སོ་བསམ་བློ་བཏང་ཡ་རེད། ད་དེ་རིང་ཤོ་ལོ་ཀ་གསུམ་ཁྲིད་ཡག་གི་ནང་ནས་ཤོ་ལོ་ཀ་དང་པོ་དེ་གི་ཚིག་གི་དོན་དག་བཤད་པ་ཡིན་ན། དམ་པ་ཟེར་དེ་ད་མང་པོ་ལབ་ཚར། སྐྱེས་བུ་དམ་པ། སྐྱེས་བུ་དམ་པ་དཔེར་ན་གོང་ས་མཆོག་ལྟ་བུ། ཟམ་གདོང་རིན་པོ་ཆེ་ལྟ་བུ། སྐྱེས་བུ་དམ་པ། སྲོག་ཟེར་ན་རང་གི་སྲོག་རེད། སྲོག་ལ་འབབ་ན་ཟེར་ན་སྐབས་སུ་བབ་སྲོག་ལ་ཐུག་པ་ཡིན་ན་ལ་རེད། སྲོག་ལ་འབབ་པ་ཟེར་ན་སྐབས་སུ་བབ་པའི་རང་སྲོག་ལ་ཐུག་པ་ཡིན་ན་ཟེར་ལབ་དེ་རེད། འབབ་པ་ཟེར་དེ་སྐབས་སུ་བབ་པའི་འབབ་པ་ཟེར་དེ་རང་སྲོག་ལ་ཐུག་པ་ཡིན་ན་ལབ་རེད། རང་བཞིན་བཟང་པོ། རང་བཞིན་བཟང་པོ་ཟེར་བའི་ལུས་ངག་ཡིད་གསུམ་གྱི་ལུས་ཀྱི་སྤྱོད་པ་བཟང་པོ། ངག་གི་སྤྱོད་པ་བཟང་པོ། ཡིད་ཀྱི་སྤྱོད་པ་བཟང་པོ། རང་བཞིན་བཟང་པོ། ག་ལ་དོར་ཟེར་ན་གང་འདྲས་དོར་གི་རེད། དོར་བ་ཟེར་ན་གཡུག་གི་མ་རེད་ལ། དོར་གི་མ་རེད། གཡུག་གི་མ་རེད། རང་བཞིན་བཟང་པོ་དེ་ད་རང་བཞིན་བཟང་པོ་དང་ཁ་བྲལ་གི་མ་རེད་ལ། ས་ལེ་སྦྲམ། ས་ལེ་སྦྲམ་གསེར་ནང་ནས་གསེར་ཡག་ཤོས་ཅིག་ཡིན་ས་རེད། གསེར་ལྷད་མེད་པ། གསེར་ནང་ནས་གསེར་ཡག་ཤོས་ཅིག་གི་མིང་ལ་ས་ལེ་ནོ། གསེར་བྱེ་བྲག་པ་ཅིག་གི་མིང་ཡིན་པ་རེད། བསྲེགས་པ་ཟེར་ན་མེ་ལ་བསྲེགས་པ་ཅིག་བཅད་པ་ཟེར་ན་བཅད་པ། འོ་ཞེས་དུ་བཅད་པ་ཟེར་ཡོད། དེ་ཡི་ཟེར་དུ་ཁོང་པ་དགོངས་ཏེ་བཤད་ཡ་རེད་བ། གསེར་ལ་གོ་ཡ་རེད་བ། ག་སམ། ངོ་མ་ད། དེ་ཡི་ཁ་དོག་ཟེར་ན་ཚོན་མདོག་རེད། ཁ་དོག་ཟེར་ན་ཚོན་མདོག་རེད། ཚོན་མདོག་དང་ཁ་དོག་གཉིས་དོན་གཅིག་རེད་བ། ཁ་དོག་དཀར་དམར་གསུམ་ཟེར་ངེས་མ་ཆང་ཡིན་པ། མཚན་ཉིད་ཆང་བའི་སྐབས་ལ། རིགས་ལམ་ཆང་བའི་སྐབས་ལ། འོ་ཉམས་པ་ཟེར་ད་མི། ཉམས་པ་ཟེར་ད་ད་སྔ་མ་སོང་ན་ཁ་དོག་ཉམས་པ་ཟེར་ན་ཁ་དོག་སྔ་མ་སོང་ན་ཅིག་སྐབས་སྐབས་དུག་ལོག་ཚོན་མདོག་ཡག་པོ་ཡོད་པ་ཡིན་ན་ཉི་མས་ཚིག་ནས་ཁ་དོག་ཉམས་འགྲོ་གི་འདུག་འོ་དེ་ཉམས་པར་ཞུ། འོ་དེ་རེད་ཚིག་གི་དོན་དག་དེ། ད་ཀློག་འགྲེལ་རྒྱག་གིན་ད། དམ་པ་སྲོག་ལ་འབབ་ན་ཡང་། རང་བཞིན་བཟང་པོ་ག་ལ་དོར། ས་ལེ་སྦྲམ་ནི་བསྲེགས་བཅད་དང་། དེ་ཡི་ཁ་དོག་ཉམས་མི་འགྱུར། ཞེས་པའི་འགྲེལ་བཤད་ནི། སྐྱེས་བུ་དམ་པ། སྐྱེས་བུ་དམ་པ་རང་གི་གཅེས་པའི་སྲོག་ལ་འབབ་ན་ཡང་། སྤྱོད་ལ་སྲོག་ཐུག་ན་ཡང་། རང་གི་གཅེས་པའི་སྲོག་ལ་འབབ་ན་ཡང་ན་གཅེས་པའི་སྲོག་ལ་ཐུག་ན་ཡང་། རང་སྲོག་རང་ཤི་བའི་དོན་དག་སླེབས་པ་ཡིན་ན། རང་ཤི་ཡག་གི་ཉེན་ཁ་སླེབས་པ་ཡིན་ན་ཡང་ལ། འབབ་ན་སྒོ་གསུམ་ལུས་ངག་ཡིད་གསུམ། སྒོ་གསུམ་ལུས་ངག་ཡིད་གསུམ། སྒོ་གསུམ་གྱི་རང་བཞིན་བཟང་པོ་ནི་ནམ་ཡང་མི་འདོར་བ་ཟེར་ན། སྒོ་གསུམ་གྱི་བཟང་ནམ་ཡང་ཉམས་གི་མ་རེད་ཟེར་བ་རེད། ཉམས་གི་མ་རེད། མི་འདོར་བར་ལེགས་པར་གནས་པ་ཡིན་ས། དེ་ཡག་པོ་བྱས་ནས་གནས་བསྡད་ཀྱི་རེད། ཡག་པོ་བྱས་ནས་ལུས་ངག་ཡིད་གསུམ་སྤྱོད་པ་དེ་དཀའ་ངལ་ག་རེ་འཕྲད་པ་ཡིན་ན་ལུས་ཀྱི་སྤྱོད་པ་ངག་གི་སྤྱོད་པ་དེ་ཚོ་བརླག་གི་མ་རེད་ཟེར་བ་རེད། དཔེར་ན་ས་ལེ་སྦྲམ། དཔེར་ན་ས་ལེ་སྦྲམ། དཔེར་ན་གསེར་གྱི་ནང་ནས་ལེགས་ཤོས་འདུག་བ། དཔེར་ན་གསེར་གྱི་ནང་ནས་ལེགས་ཤོས་ཡག་ཤོས། ས་ལེ་སྦྲམ་དེ་ལ། ས་ལེ་སྦྲམ་དེ་ལ་མེས་བསྲེགས་པའམ། མེ་ལ་བསྲེགས་པའམ། དེ་མེ་ལ་བསྲེགས་པའམ། བཅད་པ་སོགས་ཀྱི་མེ་ལ་བསྲེགས་པ་ཡིན་ན་བཅད་པ་ཡིན་ན་སོགས་ཇི་ལྟར་བྱས་ཀྱང་གང་འདྲ་བྱས་ཀྱང་དེ་ཡི་ཁ་དོག་ཁོ་རང་གི་ཁ་དོག་སེར་པོ་དེ་ཁ་དོག་བཟང་པོ་སེར་པོ་ཡག་པོ་དེ་ནམ་ཡང་འགྱུར་བ་མེད་པ་བཞིན་ནོ་ཟེར་འདུག་ཡག་པོ་ཞེ་པོ་འདུག་ད་འདིའི་ནང་ལ་དཔེ་ཅན་དེ་སྐྱེས་བུ་དམ་པ་དེ་དཔེ་དེ་ས་ལེ་སྦྲམ་བྱས། སྐྱེས་བུ་དམ་པ་ལ་ག་ཚད་དཀའ་ངལ་འཕྲད་པ་ཡིན་ན་ཡང་རང་གི་སྤྱོད་པ་བཟང་པོ་དོར་གྱི་མེད་པ་ནང་བཞིན་ས་ལེ་སྦྲམ་གསེར་དེ་ཡང་མེ་ལ་བསྲེགས་པ་ཡིན་ན་ཁ་དོག་སེར་པོ་རང་འཇགས་བསྡད་ཡིན། བཅད་པ་ཡིན་ན་ཁ་དོག་སེར་པོ་རང་ཁ་དོག་སེར་པོ་དེ་ད་མི་འགྱུར་བ་དེ་སྐྱེས་བུ་དམ་པ་སྤྱོད་པ་ལ་འགྱུར་བ་ཡོད་མ་རེད་པ། སྐྱོ་དཔེ་སང་དཔེ་གསེར་དེ་ས་ལེ་སྦྲམ་དེ་ཡང་དཔེ་ས་ལེ་སྦྲམ་དེ་ཡང་བསྲེགས་པ་ཡིན་ན་བཅད་པ་ཡིན་དེ་ཁ་དོག་ཉམས་པ་ཡོད་མ་རེད་པ། དཔེ་ཅན་སྐྱེས་བུ་དམ་པ་རང་གི་སྲོག་ལ་ཐུག་པ་ཡིན་ན་ཡང་རང་བཞིན་བཟང་པོ་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཉམས་པ་མེད་པ་ནང་བཞིན་གསེར་ཡག་ཤོས་ས་ལེ་སྦྲམ་དེ་བསྲེགས་པ་ཡིན་ན་རེད་བཅད་པ་ཡིན་དེའི་ཁ་དོག་བཟང་པོ་སེར་པོ་དེ་ལ་འགྱུར་བ་ནམ་ཡང་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་དཔེ་ཅན་སྐྱེས་བུ་དམ་པ་དང་དཔེ་ས་ལེ་སྦྲམ་གཉིས་དཔེ་དོན་མཚུངས། ད་དེ་ཤུགས་འདི་ལ་དེ་རིང་གི་གཉིས་པ་དེ་བསྟོད་པ་པོ་ས་དང་དང་ཚིག་གི་དོན་དག་ཤེས་ཀྱི་རེད་ད། དེ་རིང་གི་བསླབ་ཡག་གི་གཉིས་པ་དེ་དང་པོ་ཚར་བ་ད་གཉིས་པ་འགྲོ་ཡ་རེད་ད། ཤོ་ལོ་ཀ་བརྩི་བ་ནི་11་པ་དེ་ཡིན་པས། བསྟོད་པས་བསྟོད་པ་བོ་ས་ཏ་བཏགས་སྟ་ན་སྟོ་ད་བསྟོད་བསྟོད་བསྔགས། བོ་ས་ཏ་བཏགས་སྟ་ན་སྟོ་ད་བསྟོད། བོ་ས་ང་བཏགས་སྔ་ཀ་ས་བསྔགས་བསྟོད་བསྔགས། བསྟོད་བསྔགས། དགའ་བར་ཟེར་ན་དགའ་བ་རེད་བ། དགའ་བ་དང་མི་དགའ་བ་ཟེར་མི་འགྱུར་ཟེར་དགའ་བ་དགའ་བོ་ཆགས་ཀྱི་མ་རེད་ལ། སྨད་ཟེར་ན་བསྟོད་བསྔགས་ཀྱི་ལྡོག་ཕྱོགས་སྨད་ར་བཏང་བ་དམའ་འབེབས་བྱས་པ། སྨད་པས་སྨད་པས་མི་དགའ་བ་མི་འགྱུར། རང་གི་ཡོན་ཏན་རང་ལ་ཡོན་ཏན་གང་ལུས་ངག་ཡིད་གསུམ་གྱི་ཡོན་ཏན་གང་ཡོད་པ་དེ་ལེགས་བསྣན་པ། འོ་ད་སྐྱེས་བུ་དམ་ད་འདི་ནང་ལ་ཡང་དཔེ་དང་དཔེ་ཅན་ཡོད་མ་རེད། ད་འདི་ག་ཟེར་ལབ་ན་སྐྱེས་བུ་དམ་པའི་མཚན་ཉིད་བསྟན་པ། སྐྱེས་བུ་དམ་པའི་མཚན་ཉིད་བསྟན་པ། སྐྱེས་བུ་དམ་པ་ཟེར་དེ་ག་འདྲ་ཞིག་ཡོད་རེད། སྐྱེས་བུ་དམ་པ་ག་འདྲ་ཞིག་ལབ་པ་ཡིན་ན། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་བསྣན་པ། སྐྱེས་བུ་དམ་པའི་མཚན་ཉིད། སྐྱེས་བུ་དམ་པའི་མཚན་ཉིད། སྐྱེས་བུ་རང་བཞིན་བྲིས་སོང་འདི་བྲིས་ཡ་རེད། སྐྱེས་བུ་དམ་པ་ཟེར་ག་འདྲ་ཞིག་ཡོད་རེད་ཟེར་དུས་སྒང་ལ། ག་ཟེར། འདི་ཚིགས་བཅད་ཞེས་པའི་འགྲེལ་བཤད་ནི། སྐྱེས་བུ་དམ་པ་རྣམས། སྐྱེས་བུ་དམ་པ་རྣམས་ལ་བསྟོད་བསྔགས་བཏང་ཡང་སེམས་དགའ་བ་དང་། བསྟོད་བསྔགས་བཏང་ན་སེམས་དགའ་བ་དང་། དམའ་འབེབས་བྱས་ན་མི་དགའ་བར། མི་དགའ་བ་གཏན་ནས་མི་བྱེད་པར། འོ་ད་སྐྱེས་བུ་དམ་པ་གཅིག་ལ་མི་གཞན་པ་གཅིག་གིས་བསྟོད་བསྔགས་བཏང་བ་ཡིན་ན་ཐུགས་མཉེས་པོ་བྱེད་ཀྱི་མ་རེད། མི་གཅིག་གིས་སོ་སོ་ལ་སྨད་ར་བབས་པ་ཡིན་པ་ནི་ཡིན་དེ་ལ་མི་དགའ་བ་གནང་གི་མ་རེད། མི་དགའ་བར་གཏན་ནས་ཟེར་ན་རྩ་བ་ནས་མི་བྱེད་པར། རང་གི་སྒོ་གསུམ་གྱི་ཡོན་ཏན། སྒོ་གསུམ་ན་སྒོ་གསུམ་གྱི་ཡོན་ཏན་བཟང་པོ། སྒོ་གསུམ་གྱི་བཟང་སྤྱོད་རྣམས་མི་ཉམས་པ། ཉམས་པ་མེད་པར་ལེགས་པར་གནས་པ། ལེགས་པར་གནས་པ་ནི་སྐྱེས་བུ་དམ་པའི། སྐྱེས་བུ་དམ་པའི་རང་བཞིན་ཡང་ན་སྐྱེས་བུ་དམ་པའི་མཚན་ཉིད་རེད་ལ། ཧ་མ་གོ་མི་འདུག་བསྟོད་བསྔགས་བཏང་བ་ཡིན་ན་ཡང་དགའ་བ་མཉེས་པོ་དགའ་བ་མི་བྱེད་མཁན། མི་ང་སྨད་ར་བབས་པ་ཡིན་ན་མི་དགའ་བ་མི་བྱེད་མཁན། རང་ལ་ཡོན་ཏན་གང་ཡོད་པ་དེ་ལེགས་པར་གནས་པ། མ་ཉམས་པར་ལེགས་པར་གནས་པ་སྐྱེས་བུ་མཚན་ཉིད་རེད་ལ། ང་ཚོ་སྐྱེ་བོ་ཕལ་པ་ཡིན་པ་ཡིན་ན་རང་ལ་བསྟོད་བསྔགས་བཏང་མཁན་ཅིག་ལ་དགའ་གི་རེད་བ། རང་ལ་སྨད་ར་བབས་མཁན་བྱུང་ན་མི་དགའ་བ་ཆགས་ཀྱི་རེད་བ། ང་ཟེར་ནི་ང་ཟེར་ནི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རང་ལ་བསྟོད་བསྔགས་བཏང་ན་མི་ཕན་པ་དགའ་བོ་བྱེད་འདུག་དགའ་བོ་བྱེད་ཀྱི་རེད། རང་ལ་སྨད་ར་བབས་པ་ཡིན་ན་མི་དགའ་བ་བྱེད་ཀྱི་རེད་བ། སྐྱེས་བུ་དམ་པ་ལ་བསྟོད་པ་དང་སྨད་པ་ག་རེ་ཡོད་པ་ཡིན་ན་ཁྱད་པར་ཁྱོན་ནས་ཡོད་མ་རེད། ཁྱད་པར་མེད་པ་ནང་བཞིན་ག་རེ་ཟེར་ན་ག་རེ་ཟེར་དགོས། བསྟོད་བསྔགས་མི་གཅིག་གིས་དེ་རིང་བསྟོད་བསྔགས་བཏང་བ་ཡིན་ན་མི་གཞན་པ་གཅིག་སྨད་ར་བབས་སྲིད་པ་རེད། དེ་རིང་མི་གཞན་པ་གཅིག་གིས་སོ་སོ་ལ་སྨད་ར་བབས་པ་ཡིན་ན་མི་གཞན་པ་གཅིག་གིས་ཡང་ན་དགའ་མཁན་གཅིག་གིས་བསྟོད་བསྔགས་བཏང་ཐུབ་ངེས་པ་མི་འདུག་བ། འོ་རྒྱུ་མཚན་དེ་ལ་བརྟེན་ནས་བསྟོད་པ་དང་སྨད་པ་ག་རེ་བྱས་པ་ཡིན། བསྟོད་པ་དང་བསྟོད་བསྔགས་དང་སྨད་ར་ག་པ་འདི་ནང་ལ་དཔེ་ག་རེ་བྱས་པ་ཡིན་ན་ཡང་འགྱུར་བ་མེད་པ་སྐྱེས་བུ་དམ་པའི་མཚན་ཉིད། ད་འདི་ཤོ་ལོ་ཀ་འདི་ནང་ལ་དཔེ་དཔེ་ཅན་ཡོད་མ་རེད། འདི་ག་རེ་བསྟན་པ་རེད། སྐྱེས་བུ་དམ་པའི་མཚན་ཉིད་བསྟན་པའི་རྩ་བ། ད་དཔེར་ན་ཁྱེད་རང་ཚོ་ཁྱེད་རང་གི་བློ་ཐོག་ལ་སྐྱེས་བུ་དམ་པའི་མཚན་ཉིད་བསྟན་པའི་ཚིགས་བཅད་འདི་བྲིས་ལབ་ན། བསྟོད་པས་དགའ་བར་མི་འགྱུར་ལ། སྨོད་པས་མི་དགའ་མི་གཡོ་བ། རང་གི་ཡོན་ཏན་བླང་བ། སྐྱེས་བུ་དམ་པའི་མཚན་འོ་དེ་བྲིས་ཡ་རེད། ད་དེ་རིང་གི་བསླབ་པར་བྱ་བ་གི་ཤོ་ལོ་ཀ་གསུམ་པ་བྱས། ཡང་ན་འཛིན་གྲྭ་10པའི་སློབ་ཚན་ནང་ལ་ཟུར་འདོན་བྱས་པའི་ས་སྐྱ་ལེགས་བཤད་ཀྱི་སློབ་ཚན་མཐའ་མ་དེ་ཡིན་ད། འོ་ད་དང་པོ་ཚིག་གི་དོན་དག་བཤད། བདག་ཉིད་ཟེར་ད་བདག་ཉིད་ཆེན་པོ་ཟེར་ན་ད་སྐྱེས་བུ་དམ་པ་རེད། བདག་ཉིད་ཆེན་པོ་སྐྱེས་བུ་དམ་པ་དོན་དག་གཅིག་རེད། སྐྱེས་བུ་དམ་པ་ཡང་ན་བདག་ཉིད་ཆེན་པོ། གནས་པ་ཟེར་ན་བཞུགས་པ། གནས་པའི་ས་ཟེར་ན་བཞུགས་པའི་ས་ཆ་ལ་ལབ་རེད། གནས་པའི་ས་ཆ་བཞུགས་པའི་ས་ཆ། མཁས་པ་གཞན་དག་ད་མཁས་པ་གཞན་ཆེ་ང་ཆུང་ངུ་དེ་ཚོ། དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་བདག་ཉིད་ཆེན་པོ། སྐྱབས་མགོན་རིན་པོ་ཆེ་ལྟ་བུ་བདག་ཉིད་ཆེན་པོ་བྱས། ད་མཁས་པ་གཞན་པ་དེ་མིན་པའི་མཁས་པ་གཞན་པ་ཆེ་ང་ཆུང་དེ་རེད་བ། མཁས་པ་གཞན་དག་སུ་ཡིས་མཛེས། མཁའ་ལ་ཟེར་ན་མཁའ་ཟེར་ན་ནམ་མཁའ་རེད། མཁའ་ཟེར་ན་ནམ་མཁའ་ཉི་མ་ཤར་བ་ན། རྒྱུ་སྐར་ཟེར་ན་སྐར་མ་རེད། རྒྱུ་སྐར་མར་ཡང་མཐོང་མི་ནུས། ད་འདྲེ་ཀྱང་ད། བདག་ཉིད་ཆེན་པོ་གནས་པའི་སར། མཁས་པ་གཞན་དག་སུ་ཡིས་མཛེས། མཁའ་ལ་ཉི་མ་ཤར་བ་ན། རྒྱུ་སྐར་མ་ཡང་མཐོང་མི་ནུས། ཞེས་པའི་འགྲེལ་བཤད་ནི། ཀྱེ་བདག་ཉིད་ཆེན་པོ་སྟེ། བདག་ཉིད་ཆེན་པོ་སྟེ་མིང་དོན་མཚུངས་པའི་མཁས་པ་སོ། བདག་ཉིད་ཆེན་པོ་སྟེ་འོ་ན་སྐྱེས་བུ་དམ་པ་མིང་དོན་མཚུངས་ཀྱི་མིང་ལ་ཡང་མཁས་པ་ཡོད་མཁན་དོན་དག་ཡང་ཚང་བསྡད་མཁན། ཁ་ཤས་ཡོད་རེད། མིང་ལ་མཁས་པ་ཡོད་པ་གང་ཞིག་ལ་ཡོན་ཏན་མེད་ན་མིང་དོན་མཚུངས་མ་སོང་ཨ། མིང་ལ་ཡང་མཁས་པ་ཡོད་མཁན་དུ་ཡོན་ཏན་ཚང་བསྡད་མཁན་ཅིག་མིང་དོན་མཚུངས་པའི་མཁས་པ། དཔེར་ན་ང་རང་ཚོ་གི་བཙན་བྱོལ་གཞུང་ལ་ཡོད་མཁན་གྱི་བཙན་བྱོལ་ལ་ཡང་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཕུད་རེད་བ། དཔེར་ན་ཟམ་གདོང་རིན་པོ་ཆེ་ལྟ་བུ་དེ་ལ་སོགས་པའི་སྐྱེས་ཆེན་མང་པོ་ཡོད་རེད་བ། མིང་ལ་ཡང་མཁས་པ་ཡོད་དོན་དག་ཡང་ཚང་མཁན། ཁ་ཤས་མིང་ཙམ་གྱིས་མཁས་པ་དང་ཡོན་ཏན་མེད་པ་དེ་འདྲ་ཡོད་རེད་བ། དེ་དཔེར་ན་དམིགས་བསལ་གྱི་སྔོན་མའི་དུས་ལ་ཡོད་མ་རེད། དེང་སང་ཌིག་རི་དཔེ་མི་སྲིད་ཀྱི་མཐོ་པོ་བྱས། ལག་འཁྱེར་དཔེ་མི་སྲིད་མཐོ་པོ་བྱས། ཡིན་ན་ནང་ལ་ཡོན་ཏན་མེད་པ་དེ་ནི་མང་པོ་ཡོད་རེད་བ། སྔོན་མ་ང་ཚོ་སྔོན་མ་བོད་གངས་ཅན་ལྗོངས་ལ་ཁོ་ལག་འཁྱེར་དམིགས་བསལ་གྱི་ཡོད་མ་རེད་བ། བྱས་ཙང་འདིའི་ནང་ལ་ད་འོ་དེ་ཟེར་བ་དེ་ལ། མིང་དོན་མཚུངས་པའི་མཁས་པ་ཟེར་ན་ད་ཟེར་བ་དེ་བདག་ཉིད་ཆེན་པོ་སྟེ་མིང་དོན་མཚུངས་པའི་མཁས་པ། མིང་ལ་ཡང་མཁས་པ་ཡང་དོན་དག་ཚང་བསྡད་མཁན། མཁས་པ་གནས་པའི་ས་གནས་སུ་མིང་ཙམ་གྱིས་མཁས་པ་ལ་སུས་བརྩི་སྟེ་མི་གཞན་པ་གིས་བརྩི་གི་མ་རེད་ལབ་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་བཞུགས་པའི་གི་རྡ་རམ་ས་ལ་ས་ཆ་དེ་ལ་མཁས་པ་ཆེ་ང་ཆུང་ངུ་མང་པོ་ཡོད་བརྩི་གི་མ་རེད་བ། སྐྱབས་མགོན་རིན་པོ་ཆེ་ཁོང་རྣམ་པ་ཚོ་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ནས་སྒོར་མོ་འབུམ་ཕྲག་མང་པོ་འགྲོ་སོང་བཏང་ནས་རྡ་རམ་ས་ལ་ཡོང་གི་ཡོད་རེད། སུ་ཆེད་དུ་ཡོང་གི་རེད། སྐྱབས་མགོན་རིན་པོ་ཆེ་མཁས་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་དེ་མིན་པའི་གི་སྐྱབས་མགོན་རིན་པོ་ཆེ་མིན་པའི་གི་ད་རྡ་རམ་ས་ལ་མཁས་པ་ད་ཆེ་ང་ཆུང་ཚོ་ལ་བརྩི་གི་མ་རེད་བ། འོ་མཁས་པ་གཞན་དག་སུ་ཡིས་བརྩི་འདུག་གནས་པའི་ས་ཕྱོགས་སུ་མིང་ཙམ་གྱིས་མཁས་པ་སུ་ཡིས་བརྩི་སྟེ་མི་བརྩི་བར་མི་འགྱུར། དཔེར་ན་ནམ་མཁའ་ལ་ཉི་མ་ཤར་བའི་སྐབས་སུ། འོ་ནམ་མཁའ་ལ་ཉི་མ་ཤར་བའི་སྐབས་སུ་རྒྱུ་སྐར་ཟེར་ན་སྐར་མ་རྒྱུ་སྐར་སྟོང་ཕྲག་མང་པོ་ཡོད་རེད་བ། ཡལ་འགྲོ་གི་འདུག་ནས་ནམ་མཁའ་དཔེར་ན་ནམ་མཁའ་ལ་ཉི་མ་ཤར་བའི་སྐབས་སུ་རྒྱུ་སྐར་ཇི་ཙམ་མང་ཡང་སྐར་མ་ཇི་ཙམ་མང་ཡང་ན་མི་མཐོང་ག་ས་མཐོང་བར་མི་འགྱུར་བ་བཞིན་ནོ། མཐོང་གི་མི་འདུག་བ། ད་འདི་ནང་ལ་ཡང་ག་རེ་དཔེ་ཅན་འདི་ཀྱི་བདག་ཉིད་ཆེན་པོ་བྱས། དཔེ་དེ། དཔེ་དེ་སེ་ནམ་མཁའ་ལ་ག་ས་ཉི་མ་བྱས་དོ། བདག་ཉིད་ཆེན་པོ་གནས་པའི་ས་ཆ་ལ་མཁས་པ་གཞན་དག་ཚོ་བརྩི་གི་ཡོད་མ་རེད་བ། ཉི་མ་ལ་ནམ་མཁའ་གནམ་ལ་ནམ་མཁའ་ལ་ཉི་མ་ཤར་བའི་སྒང་ལ་རྒྱུ་སྐར་སྟོང་ཕྲག་མང་པོ་ཡོད་པ་ཡིན་ན་ཡང་ད་ག་རེ་མཁས་པ་མིང་དོན་མཚུངས་པའི་མཁས་པ་དེ་ཉི་མ་བྱས། ཉི་མ་བྱས་རེད་བ། ད་མཁས་པ་ཆ་ང་ཆུང་ངུ་མཁས་པ་ཆ་ང་ཆུང་ངུ་དེ་རྒྱུ་སྐར་བྱས། དེ་ཉི་མ་མཁའ་ལ་ཉི་མ་ཤར་བའི་སྐབས་ལ་ཉུང་ངར་དུ་ག་ས་མཁས་པ་དེ་གི་གཟི་བརྗིད་དེ་ཁོ་དཔེ་མི་སྲིད་ཀྱི་ཉམས་འགྲོ་གི་ཡོད་རེད། དཔེར་ན་ཉི་མའི་གི་གཟི་བརྗིད་དེ་གི་རྒྱུ་སྐར་སྐར་མ་ཚང་པོ་ཉམས་འགྲོ་གི་ཡོད་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་གཟི་བརྗིད་དེ་གི་མཁས་པ་ཆ་ང་ཆུང་ངུ་དེ་ཚོ་རང་བཞིན་གྱི་ང་སོ་མ་སོང་ན་ཅིག་མཐོང་མེད་པ་ཆགས་འགྲོ་གི་ཡོད་རེད། དེ་ཟེར་བ་རེད། བྱས་ཙང་འདི་བར་དུ་ས་སྐྱ་ལེགས་བཤད་ཀྱི་ལེ་ཚན་དེ་སློབ་ལེགས་པར་འགྲུབ་པ་རེད། ད་ཅིག་རྒྱུ་མཚན་དེ་ལ་བརྟེན་ནས། དེ་རིང་གཟའ་ཟླ་བ་བྱས། སང་ཉིན་གཟའ་མིག་དམར་ལ་ས་སྐྱ་ལེགས་བཤད་ཀྱི། ས་སྐྱ་ལེགས་བཤད་ཀྱི་གང་ཅིའི་10%ཆོད་པའི་ཡིག་ཆ་ཞིག་བཏང་གི་ཡིན། དེ་ངེས་པར་དུ་ངེས་པ་གནང་རོགས་གནང་། ད་དཔེར་ན་བྱས་ན་འགྲེལ་བཤད་རྒྱག་དེ་འདྲ་ཡོང་སྲིད་ཀྱི་རེད། བློ་ཐོག་བྲིས་ཡ་དེ་འདྲ་ཡོང་སྲིད་པ་རེད། དཔེ་དང་དཔེ་ཅན་ངོས་བཟུང་ཟེར་དེ་ཡོང་སྲིད་པ་རེད། རང་རྩོམ་དེ་འདྲ་ཡོང་སྲིད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ནས་ཁྱེད་རང་ཚོ་ཕ་གི་ནང་ལ་ག་ས་ཡིག་ཚད་ཡིན་སྙམ་པའི་གི་ག་ས་ཀུན་སློང་བཅངས་ནས་ཡིག་ཚད་ཡག་པོ་བཏང་རོགས་གནང་། དཔེ་མ་བཏང་རོགས་གནང་ཟེར་སྔོན་མ་ནས་ངས་ཞུ་གི་ཡོད། ད་ཁོ་ལག་ལེན་བསྟར་མིན་ལ་མ་ལྟོས་པའི་ཞུ་ཡ་དེ་ང་ཚོའི་ལས་འགན་རེད་བ། དེ་དང་ཆབས་ཅིག་ས་སྐྱ་ལེགས་བཤད་ཀྱི་སློབ་ཚན་དེ་ལེགས་པར་གྲུབ་པ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།